ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངས་ཀྱི་ད་ང་ཚོ་བློ་དགའ་རང་བཙན་གྱི་འབྲེལ་བའི་ཐོག་ནས་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་མི་མང་མང་པོ་ཅིག་ཕྲུ་གུ་ག་དུས་ཐུག་ཡས་ཀྱི་བྱེད་ཀྱི་ཡོད་རེད། ཕྲུ་གུ་ལ་ཅིག་ཁ་བཏགས་ཅིག་བསྐོན་ན་རེད། ཕྲུ་གུ་ག་དུས་འཁྱེར་གྱི་རེད། ག་དུས་སྟོན་གྱི་རེད་ལབ་ཡས་ཅིག་རེད། དེ་སྐོར་ལ་མི་མང་མང་པོ་ཅིག་གིས་སེམས་འཚབ་བྱེད་ཀྱི་ཡོད་རེད། ཁ་ཤས་ནིའུ་ཡོག་མོ་གི་ས་ཆ། མི་ནི་སོ་ཊ་རེད། བོ་སི་ཊོན་རེད། ད་ག་ནང་བཞིན་ཀེ་ནེ་ཊི་ཀེ་ཊི་རེད། ཌི་སི་རེད། ས་ཆ་མང་པོ་ནས་ཅིག་གིས་ད་ཕྲུ་གུ་ག་དུས་སྟོན་གྱི་ཡིན་ལབ་དུས་ཚང་མ་ལ་ཕྲུ་གུ་ལ་ཁ་བཏགས་བཏགས་ཡས་ཀྱི་ད་སོ་སོ་གི་འདོད་པ་ཞེ་པོ་ཡོད་དུས་ཙམ་པ་ལ། ཨ་ནི་ཕྲུ་གུ་གི་དུས་ཚོད་དེ་ངས་ཏིས་མི་མང་དེ་ཚོ་ལ་གསལ་པོ་ཅིག་བཟོ་ན་བསམ་སོང་ར། གཟའ་ཟླ་བ་ཆུ་ཚོད་5་པ་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཧོལ་ལ་ཨ་ནི་ཕྲུ་གུ་དེ་སླེབས་ཀྱི་ཡོད་རེད་ལབ་ཞུ་ཡིན། གཟའ་ཟླ་བ་ཞོགས་ཀས་ཆུ་ཚོད་5་པ་ནས་ཆུ་ཚོད་5་པ་ནས་ཆུ་ཚོད་12་ཚང་མ་རེད་ལབ་ཞུ་ཡིན། ཆུ་ཚོད་12་ནས་རྗེས་ལ་ཨ་ནི་ང་ཚོ་ཕར་དུར་ཁྲོད་ལ་བྷུ་རུག་ལིན་ལ་ཕར་འཁྱེར་རེད་ལབ་འདི་ངས་གསལ་པོ་ཅིག་ཞུ་འདོད་བྱུང་སོང་ལབ་ཞུ་ཡིན། ཡང་བསྐྱར་གཅིག་གཟའ་ཟླ་བ་ཆུ་ཚོད་5་པ་ནས་ཆུ་ཚོད་12་འདུག་ཕུན་ཚོགས་བདེ་ཆེན་ཚོགས་ཁང་ནང་ལ་ང་ཚོ་ཕྲུ་གུ་དེ་འཁྱེར་སླེབས་རེད། འདི་གཅིག་བྱས་མི་མང་ཚང་མ་གིས་ཁ་བཏགས་གོན་ཡས་རེད། ཞབས་བརྟན་བྱེད་ཡས་རེད། ཚང་མ་གཅིག་ང་ཚོ་ཕུན་ཚོགས་བདེ་ཆེན་ཚོགས་ཁང་ནང་ལ་རེད། གཉིས་པ་དེ་ལ་ཨ་ནི་ཆུ་ཚོད་12་རྗེས་ལ་ང་ཚོ་བྷུ་རུག་ལིན་ལ་ཕར་དུར་ཁྲོད་ལ་ཕར་འཁྱེར་རེད་ལབ་འདི་གཅིག་ངས་གསལ་པོ་ཅིག་ཞུ་ན་བསམ་སོང་། ཚང་མ་ལ་ཐུགས་རྗེ་ཆེ།